འདི་ལས། སེམས་བསྐྱེད་ཚོགས་པའི་ནང་སློབ་སྦྱོང་མཛད་བཞུགས་ཏེ་ཡོད་མཁན་ནི་བསོད་བདེ་བསོད་ནམས་ཅན་ནི་ཆོས་ཀྱི་སྤུན་ཟླ་ལྷན་རྒྱས། དེ་ནས་ཡང་འདིར་ང་དང་སློབ་སྦྱོང་ཕྱོགས་ལ་སྐྱོད་ཡིན། ནང་པའི་རྒྱལ་སྒོའི་ནང་ལ། རྒྱལ་སྒོའི་ནང་ནས་ད་ང་དང་དེ་ནས་འོ་ཡ་ཅི་ནོ་རྒྱུ། འོ་ད་སྐྱབས་འགྲོའི་སྐོར་པོ་དང་ཞུས་ཚར། དེ་ནས་སྐྱབས་འགྲོ་བོ་ལ་སྐྱབས་འགྲོ་གསུམ་སྐོར། སྐྱབས་འགྲོ་བཞིའི་སྐོར། སྐྱབས་འགྲོ་ལྔ་སྐོར། སྐྱབས་འགྲོ་དྲུག་སྐོར་དེ་ཚང་མ་མཁྱེན་ཏེ་མ་དེ་མ་ཞུ་དང་མ་ཤོད་ས། ཅིག་ཆ་ནས་ངེད་ཅག་མང་པོ་མཁྱེན་ན་འགྲོ། ཡང་སོ་མ་ཁ་ཅིག་མཁྱེན་ན་མི་འགྲོ་བ་ཧེ། འོ་ཡ་ད་དེ་སྟེང་འདིར་ང་དང་ཡོང་འདུག་རྒྱུ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་མོལ་མཁན་པོ་ལ། དེ་ན་དེ་ནི་སྐྱབས་འགྲོ་ཡོང་བ་ནོ། སེམས་བསྐྱེད་དང་ཡོང་བ་གཉིས་ཀ་ནོ། ཧེ་དོ་གཉིས་ཀ་བསྡུས་ཏེ་ནོ། མ་ཁ་ཙན་ནོ་བ་དང་ཅི་ཞིག་མ་ཡིན་ད། སྐུ་རིམ་ཞིག་ས་ལ་སྤྲོ། ཆོས་ཤིག་སི་ལ་སྤྲོ། ཅི་ཅང་ཡོད་མ་དོན་ཅང་ཐབས་མེད་ཀ་ནོ། དེ་སོང་པ་སང་ད་སངས་རྒྱས་ལ་ཁྱེད་ནི་ད་ལ། མ་རིག་གཉིད་ལས་སངས། ཤེས་བྱ་ལ་བློ་གྲོས་རྒྱས་པ་ན་སངས་རྒྱས། མ་རིག་པ་ཟེར་ཅིག་མི་ཤེས་པ། ཧ་ལ་ད་སངས་རྒྱས་ཐུགས་རྒྱུད་ལ་མི་ཤེས་པ་དང་མི་མཁྱེན་ཅི་མེད་ཀ་ནོ། འོ་ཡ་མ་རིག་གཉིད་ལས་སངས་ཅེས་དང་། ཤེས་བྱ་ལ་ཡང་བློ་རྒྱས་ཅེས་དང་། ཙམ་ཞིག་ཤེས་དགོས་ཤེས་ནོ་ལེ་ཇི་བལ་ཡོད། དེ་ཚང་མ་ལ་བློ་གྲོས་རྒྱས་དང་། དེ་སོང་པ་སངས་རྒྱས་ཟེར་རོ་ཧ་ལ། སངས་རྒྱས་པ་ལ་དང་བཞི་ད་ལ། རེ་འགའ་རེ་གསུམ་ནང་ཐང་ནོ། རེ་འགའ་རེ་བཞི་ཡང་ཐང་ནི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཟེར་ཉན་ཧ་ལ་གསུམ་ར། ད་ཆོས་སྐུ་བ་དང་ཁྱེད་ནི་བསྒྱུར་བཅོས་སྒོམ་གསུམ་གྱིས་ཐོབ་པའི་ཡོན་ཏན་མཐར་ཐུག་ད་ང་དང་ལམ་སྒོམ་དུ་སྒོམ་དུ་ང་དང་རྒྱུད་ལ་སྐྱེ་ཉོན་མོངས་པ་ཤེས་བྱ་ཕྲ་མོ་སྒྲིབ་པ་ཚང་མ་ཟད་ཀ་ནས་སེམས་པོ་ལ་བརྟེན་ཆོས་ཀྱི་སྐུ་བཞག་ནོ། དེ་རྒྱུད་ལ་ལྡན་ཏེ་ཡོད་ཀ་ནས་དེ་ནི་སངས་རྒྱས་པ་ལ་ལོངས་སྐུ་བཞག་ནོ། ལོངས་སྐུ་བོ་ངེས་པ་ལྔ་ལྡན་གྱི་གཟུགས་སྐུ་མཐར་ཐུག་པོ་ལོངས་སྐུ་ཡིན་ཧ་ལ། ངེས་པ་ལྔ་དང་མི་ལྡན་ཀ་ནས་དེ་ནི་གཟུགས་སྐུ་མཐར་ཐུག་པོ་དེ་སྤྲུལ་སྐུ་ཡིན་ཧ་ལ། འོ་དེ་སྤྲུལ་སྐུ་བོ་ལ་ཡང་བཞི་ཡོད་ཧ་ལ། བཟོ་བོའི་སྤྲུལ་སྐུ། སྐྱེ་བོའི་སྤྲུལ་སྐུ། མཆོག་གི་སྤྲུལ་སྐུ། སྣ་ཚོགས་པའི་སྤྲུལ་སྐུ་ཞུ་ཀྱང་། སངས་རྒྱས་ཤཱཀྱ་ཐུབ་པ་འཇིག་རྟེན་ན་བཞུགས་མཁན་པོ་མཆོག་གི་སྤྲུལ་སྐུ་ཡིན་ཧ་ལ། འོ་དེ་བཞུགས་ང་དང་སངས་རྒྱས་ཞུ་ཀྱང་སངས་རྒྱས་དཀོན་མཆོག་ད་ཆོས་པོ་ལ་དེ་ནི་ལུང་གི་ཆོས་དང་རྟོགས་པའི་ཆོས་གཉིས་ཞུ་ན་འདྲ་ནོ། ཡང་མིན་ན་འགོག་བདེན་དང་ལམ་བདེན་གཉིས་ཞུ་ན་འདྲ། དེ་གཉིས་ར། ལུང་གི་ཆོས་ཟེར་ན་དེ་ནི་དགེ་བའི་བཤེས་གཉེན་གྱིས་ང་དང་ཟབ་པའི་ཁྲིད་ལ་མཛད་ནོག་ང་དང་ཉན་ན་ནོག་དེ་ལུང་གི་ཆོས་ཟེར་ནོག་དེ་སངས་རྒྱས་སི་ཆོས་འཁོར་ལྔ་སྡེ་གསུང་བ་མཛད་ཀ་ནོག་ལྔ་སྡེ་སི་དོན་ཉན་ཀ་ནོག་དེ་ནི་ལྔ་སྡེ་སི་ཡང་མི་ཀུན་ལ་ལབ་ཀ་ནོག་དེ་ཚང་མ་ཉན་ཀ་ནོག་དེ་ཤ་ཟིན་ཉན་ནིན་ཤ་ཟིན་ཉན་ནིན་སྐྱོད་ཅེས་པོ་ལ་ལུང་གི་ཆོས་ཟེར་ནོག་རྟོགས་པའི་ཆོས་ནི་དེ་བཤད་མཁན་ནང་བཞིན་ང་དང་རྒྱུད་ལ་བྱང་ཆུབ་ཀྱི་སེམས་དང་བདག་མེད་པ་དང་སྟོང་པ་ཉིད་དོན་ལ་གོ་བ་ཆགས་ཏེ་དོན་སེམས་ཀྱི་རྒྱུད་ལ་ལྡན་ན་སྐྱེ་ན་མཉམ་པོ་རྟོགས་པའི་ཆོས་ཞུ་ནོ། འོ་ད་ལུང་དང་རྟོགས་པའི་ཆོས་གཉིས་ར། འོ་ད་འགོག་བདེན་གྱི་ཆོས། འོ་ད་འགོག་བདེན་ད་སྡུག་བསྔལ་དང་ཀུན་འབྱུང་གཉིས་ཀ་ཟད་པའི་ཆ་བོ་ལ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཀ་ཡོད་དེ་ནོ་བ་བདེན་པ་བཞི་ནང་ནས། འོ་དེ་ད་སྡུག་བསྔལ་གྱི་རྒྱུ་བོ་ཀུན་འབྱུང་ཡིན་ནོག་པ། འོ་ད་ཀུན་འབྱུང་གི་རྩ་བ་བོ་དེ་མ་རིག་པ་ཡིན་ནོག་པ། མ་རིག་པ་པ་ཏག་ན་པི་ཏི་འཕངས་བཏང་ན་དེ་སྡུག་བསྔལ་སྐྱེ་རྒྱུ་མེད་མཁན་ཆགས། འོ་དེ་བྲལ་བའི་བྲལ་ཆ་བོ་ལ་དེ་ནི་འགོག་བདེན་ཞུ་ཡག་ད་ད་ས་ཚོ་ཚོ་ད་དུ་ཞིག་ཐུ་བ་བོ་ར་ཅང་ཧེ་ཡང་མཁས་པ་དགེ་བཤེས་ཀུན་ནི་ལ་དེ་སང་ཁྲ་ཁྲ་ཆ་འགྲོ། དེ་ནས་ཡང་ད་ལྟའི་ཐུབ་ཅེས་སི་ཡང་དང་ལམ་ཞིག་ཡོད་ཀྱག་པ་དེའོ། དེ་ནི་ལམ་གྱི་བདེན་པ་ཞིག་དེ་ལམ་པོ་ཅི་ནོག་ཟེར་ན་བདག་མེད་རྟོགས་པའི་ཤེས་རབ་ཟེར། བདག་མེད་པོ་ལ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཆགས་ནོག་གང་ཟག་གི་བདག་མེད་ཟེར་ན་ད་ས་ང་དང་བསམ་མེད་ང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 ་བསམ་མཁན་པོ་གང་ཟག་གི་བདག་འཛིན་ཡིན་ནོག་འོ་ད་འོ་དེ་ང་ང་ང་བསམ་མཁན་པོ་ག་ནས་འདུག་དེ་ནི་བཙལ་ཏེ་ཁྱེར་ཡང་མཉམ་པོ་དེ་ཚོ་ང་ཐོབ་པ་འོང་ག་ཟུག་ཞིག་བདག་ས་ང་ང་བསམ་མེད། དེ་སོང་པ་སང་ངམ་ན་དེ་ནི་རྗེ་བཙུན་མི་ལ་བཞུགས་ཟ་ནི་ཡང་མི་ཞིག་མཇལ་ལ་སྐྱོད་ཀ་ནོག་དེ་ནི་ཁྱེད་རང་དེ་ནི་བླ་མ་མཁྱེན་ད་ང་མ་ཆོས་རྩ་ཆེན་མོ་ཞིག་རང་ས་ལ་མཛད་དེ་ནི་བཞུགས་ཀ་ནོག་རྗེ་བཙུན་མི་ལ་ཡ་ཡ་ངས་དེ་ཆོས་རྩ་ཆེན་མོ་དང་ད་ཁྱེད་རང་ང་བོ་ག་ནས་འདུག་ཐོ་རེ་བཙལ་ཏེ་ང་ཤོད་དེ་མོལ་ཀ་ནོག་ཁྱེད་རང་ང་ང་བསམ་མཁན་ང་བོ་ག་ནས་འདུག་ལབ་ད་གོ་ད་བཙལ་ཏེ་ཤོད་དེ་ནི་ངས་ཆོས་མ་རྒྱལ་ལ་བཤད་དེ་མོལ་ཀ་ནོག་དེ་ནས་ཁོ་སོང་སྟེ་དེ་ནས་བཙལ་ཀ་ནོག་ང་བོ་ག་ནས་རག་སྙིང་པོ་ང་ཡིན་འདྲ་ག་གློ་བོ་ང་ཡིན་འདྲ་ག་མཆིན་པ་བོ་ང་ཡིན་འདྲ་ག་རྒྱུ་མ་བོ་ང་ཡིན་འདྲ་ག་རྐང་པ་བོ་ང་ཡིན་འདྲ་ག་ལག་པ་བོ་ང་ཡིན་འདྲ་ག་མགོ་བོ་ང་ཡིན་འདྲ་ག་མིག་པོ་ང་ཡིན་འདྲ་ག་ཡ་དེ་ཚང་མ་ང་མ་འདྲ། དེ་ནས་ད་གཟུགས་ཀྱི་ཕུང་པོ་ང་ཡིན་འདྲ་ག་འདུ་ཤེས་ཀྱི་ཕུང་པོ་ང་ཡིན་འདྲ་ག་རྣམ་ཤེས་ཀྱི་ཕུང་པོ་ང་ཡིན་འདྲ་ག་འདུ་བྱེད་ཀྱི་ཕུང་པོ་དེ་བ་ང་མ་འདྲ། དེ་སེམས་པོ་ང་ཡིན་འདྲ་ག་མདང་སེམས་པོ་ནི་འགག་སྟེ་མེད། ཐོ་རེ་སེམས་པོ་ནི་འདག་ས་མེད། འདག་སའི་སེམས་པོ་ནི་ང་མ་འདྲ་ཡིན་འདྲ། སེམས་པོ་ང་མ་འདྲ་པོ་ཡིན་འདྲ། ཅེས་ནས་ངའི་སེམས་ཟེར་ནོག་པ། ཟེར་མཉམ་པོ་ང་པ་ཡང་ཏུང་ཞིག་ཁུག་ཤེས་ཡོད་མཁན་ཙོགས་ཤིག་སེམས་པ་ཏུང་ཞིག་ཡོད་མཁན་ཙོགས་ཟེར་མེད། དེ་ནས་མ་ནས་བཙལ་ཏེ་བཙལ་ཏེ་མ་ནས་མ་ཐོབ་པ་ནོག། དེ་ནས་ད་ཞག་ཁ་ཅིག་འདུག་སྟེ་དེ་ནས་ཁོ་ཚོའི་སེམས་པ་བཏང་སྟེ་བཏང་སྟེ་བཏང་སྟེ་དེ་ནས་རྗེ་བཙུན་ལ་ཞུས་ཀ་ནོག། བླ་མ་མཁྱེན། ཉེ་རང་ང་བཙལ་མ་ང་ནི་ང་མ་ནས་མ་ཐོབ་མ་ནོག། འོ་དེ་འགྲིག་དང་འོ་ད་དེ་ཆོས་ཚང་མའི་ནང་དྲག་ཤོས་འོ་དེ་ནོག་ཧེ་མ་ཀ་ནོག། འོ་དེ་ཁྱང་བསམ་པ་ཏན་ཏན་དང་དེ་འགྲིག་དང་འོ་ད་གང་ཟག་གི་བདག་མེད་ས་ན་མཛད་དེ་ནོག་བ། ཨ་ཙག་ལ་མཁྱེན་ས་འོ་ཡ་འོ་དེ་འོ་ད་ཅི་ནོག་ལམ་བདེན་ནི་ལམ་གྱི་བདེན་པ། ཡ་རྒྱུ་འགོག་བདེན་ནང་ལམ་བདེན་གཉིས་ཀ་སོང་ད་དེ་ཐེངས་ང་ད། ཚོགས་པོ་ལ་སངྒ་ཟེར་ནོག་པ་ཧེ། སཾསྐྲྀཏ་ན་སངྒ་ཟེར་ནོག། སངྒ་ཟེར་ན་ཚོགས་པའི་དོན་དག་ཡིན་ནོག། ད་ལྟ་དགེ་འདུན་ཟེར་ཀྱང་འགྱུར་ཟེར་ཀྱང་ནོག། དགེ་བོ་སྟེང་ནས་ལོ་ཙཱ་བ་ན་པཎྜི་ཏ་བ་ནི་དེ་ག་བཏགས་ཟེར་ནོག། དགེ་བ་ལ་དགེ་བ་སྒྲུབ་ཅེས་པའི་ཚོགས་པ། དེ་དོན་དག་ཧ་གོ་ཅེས་པའི། དེ་ནས་ཇི་ལྟར་ན་ད་ཚོགས་པ་ཟེར་ན་ད། སད་སངྒ་ཟེར་ཙོགས། ཇན་སངྒ་ཟེར་ཙོགས། ལོཀ་སངྒ་ཟེར་ཙོགས། ཡ་རྒྱུ་དེ་ནས་ཁོ་དྷརྨ་སངྒ་ཟེར་ཙོགས། ཇན་སངྒ་ཟེར་ཙོགས། ཁོ་སངྒ་དཀར་ཟེར་འདྲེ་ནོག། ཚོགས་པ་ཚོགས་པ་ནོག་པ། ད་ཡི་གང་དང་ཚོགས་པ་པོ་དགེ་འདུན་ལ་གོ་བ་པ། ཁྱེད་ས་འོ་ད་དགེ་འདུན་པོ་ལ་འཕགས་པའི་དགེ་འདུན་དང་སོ་སྐྱེའི་དགེ་འདུན་གཉིས་ཤིག་ཡོད་ནོག། འཕགས་པའི་དགེ་འདུན་ཟེར་ན་ང་དང་ལམ་ལྔ་ཧ་ལ་ཚང་མ་ཁྱེད་ནི་ཚོགས་ལམ་བཅོས། སྦྱོར་ལམ་བཅོས། མཐོང་ལམ་བཅོས། སྒོམ་ལམ་བཅོས། མི་སློབ་ལམ་བཅོས། ད་ཐེག་ཆེན་གྱི་མི་སློབ་ལམ་ན་སངས་རྒྱས་གོ་འཕང་ཙོགས་ནོག་ཧེ། སངས་རྒྱས་གོ་འཕང་ཞུ་ན་འགྲིག། ཐེག་ཆེན་གྱི་མི་སློབ་ལམ་ན་ཙོགས་ནོག། འོ་ཡ། ཉན་ཐོས་ཀྱི་ཚོགས་ལམ་ཟེར་ན་ཉན་ཐོས་དགྲ་བཅོམ་པའི་གོ་འཕང་། དེ་མི་སློབ་ལམ་རང་རྒྱལ་གྱི་མི་སློབ་ཟེར་ན་རང་རྒྱལ་དགྲ་བཅོམ་པའི་གོ་འཕང་། འོ་དེ་ད་ཐ་མའི་ཐ་མའི་ཅིག་ག་གོ་འཕང་བོ་ལ་དེ་ནི་མི་སློབ་ལམ་ཞུ་ནོག། ད་གོ་མ་གོ་མ་བོ་ལ་ཚོགས་ལམ་ཟེར། ཉན་ཐོས་ཀྱི་ཚོགས་ལམ། རང་རྒྱལ་གྱི་ཚོགས་ལམ། ཐེག་ཆེན་གྱི་ཚོགས་ལམ་ཞུ་ནོག། ད་ཐེག་ཆེན་གྱི་ཚོགས་ལམ་དང་རྒྱུད་ལ་ག་ཟུག་སྐྱེ་ནོག་ཟེར་ན། ང་དང་བྱང་ཆུབ་ཀྱི་སེམས་སྒོམ་སྟེ་སྒོམ་སྟེ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་འཇིགས་པ་ཞིག་པ་སེམས་ལ་ངར་ལང་ལང་དང་སྐྱེ་ན་དེ་དེ་ནི་ཚོགས་ལམ་པ་འགྱུར་ནོག། འོ་ད་འོ་དེ་པ་བཅོས་མ་མ་ཡིན་པ་ཞིག་ང་དང་རྒྱུད་ལ་སྐྱེ་ན་མཉམ་པོ་ང་དང་བྱང་ཆུབ་སེམས་དཔའ་འགྱུར་ནོག། དེ་ནི་པ་དེ་གཞན་མའི་སྐུ་ལ་བསམ་པ་ཞིག་བཏང་ན་གཞན་མའི་སྡུག་བསྔལ་བསམ་པ་བཏང་ན་མིག་ནས་མཆི་མ་ཐར་ཐར་གང་དང་རང་མེད་ལ་ཡོང་ནོག། གཟུགས་པོ་ཚང་མ་འདར་ནོག། ལུས་ཀྱི་བ་སྤུ་ཚང་མ་འདར་ནོག། ཡིད་གཟིགས་ཏེ་དུ་ཡིད་བཞིན་ནོར་བུ་རེས་འགའ་རེ་བཞིན་གསུང་ཚོ་ས་ལེ་ས་ལེ་ཤུམ་ས་ལེ་མི་ཉུང་བ་གཅིག་སོང་སྟེ་ནོག། འོ་དེ་ཚོ་བྱང་ཆུབ་ཀྱི་སེམས་ཐུགས་རྒྱུད་ལ་འཁྲུངས་ཏེ་ཡོད་པ་སང་པ་དེ་མ་དེ་བ་ཟེར་མ་དེ་བ་རང་མེད་ལ་ཅན་ཅན་ནི་ཅི་ཡང་དེ་ཐུགས་རྒྱུད་ལ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པའི་འཁྲུངས་ཚར་ཏེ་ཡོད་མཁན་ནི་རྟགས་ཡིན་ནོག། འོ་ཚོ་ལུས་ཀྱི་བ་སྤུ་ལྡང་བ་དང་དེ་ནི་ཅི་ནོག་ད། ཐ་མའི་ཁྱད་པར་ཅན་མཐོང་བའི་ཕྱིར་མ་སྟོན་ཅིང་དཔེ་ཅན་ན། འོ་བྱང་ཆུབ་ཀྱི་སེམས་སྐྱེད་པའི་ཚད་པོ་ག་ཟུག་ཤིག་ཡོང་རོགས་འོ་ཟུག་ཡོང་རོགས། དེ་ནི་པ་ཏུང་ཤེ་ཨེག་སི་ཌེན་སོང་སྟེ་འགྲོ། ཏུང་ཤེ་མི་མང་པོའི་ཤེས་ཚོར་ར་འགྲོ། དུས་སང་མཉམ་པོ་ང་དང་རང་པ་ཨེག་སི་ཌེན་སོང་མཁན་ཙོགས་ང་དང་རང་དེ་འཕྲོ་སླེབས་མཁན་ཙོགས་ལ་པད་མ་རིང་ཅིང་མིག་ནས་མཆི་མ་ཐར་ཐར་རང་ཡོང་ཅེས་དང་དེ་ནི་གཟུགས་པོ་ཚང་མ་འདར་འདར་ཤེས་ཡོང་རོགས། འོ་དེ་འུན་ད་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པའི་རྟགས་ཡིན་ནོག། འོ་དེ་ཙོགས་པོ་ལ་དེ་ང་དང་དེ་ཐེག་ཆེན་ཚོགས་ལམ་པ་ཞུ་ནོག། ད་དེ་བོ་ཡར་རྒྱས་བཏང་སྟེ་བཏང་སྟེ་བཏང་སྟེ་ཆ་རང་དེ་ང་དང་སྦྱོར་ལམ་པ་ཡོད་རེད་ནོག། དེ་ནས་སྦྱོར་ལམ་པ་ལ་སྤྲོ་བ་རྩེ་མོ་བཟོད་པ་ཆོས་མཆོག་ཟེར་ནའང་ཁོ་རང་ཡང་ན་ས་བཞི་ཡོད་ནོག། དེ་བོ་སྒོམ་དང་སྒོམ་དེ་ཁྱང་བན་ཅེ་ད་བྱང་ཆུབ་ཀྱི་སེམས་ནི་མཉམ་པོ་སྟོང་ཉིད་མངོན་སུམ་དུ་རྟོགས་པ་ནོག། སྟོང་ཉིད་མངོན་སུམ་དུ་རྟོགས་པ་ན་མཉམ་པོ་ང་དང་དེ་མཐོང་ལམ་ཟེར་མཁན་པོ་ཐོབ་པ་ནོག། མཐོང་ལམ་ཟེར་མཁན་པོ་ཐོབ་པ་ན་མཉམ་པོ་ལམ་སྙིང་ནས་གསུམ་པ་ཐོབ་པ་ན་དགུ་རྩ་ཡི་ནང་བྱང་ཆུབ་འཕགས་པའི་དགེ་འདུན་ལ་འགྱུར་ར་ནོག། སྒོ་མ་ཡི་ནང་འཕགས་པའི་དགེ་འདུན་ལ་འགྱུར་ར་ནོག། གྲྭ་པ་ཡི་ནང་འཕགས་པའི་དགེ་འདུན་ལ་འགྱུར་ར་ནོག། ཆོས་མཛད་ཡི་ནང་འཕགས་པའི་དགེ་འདུན་ལ་འགྱུར་ར་ནོག། འོ་ཡ་འཕགས་པའི་དགེ་འདུན་པོ་དེ་ཞུ་ར་ནོག་ཧེ། ད་དེ་སོང་པ་སང་དེ་དགེ་འདུན་དཀོན་མཆོག་བ་འགྱུར་ར་ནོག། ད་ང་ད་ཡིན་ན་ཟུག་ཡིན་ན་སོ་སྐྱེ་དགེ་འདུན་ཞུ་སོ་སྐྱེ་འོན་ད་སང་དང་དགོན་པ་ན་དགེ་འདུན་མང་པོ་ཞིག་ཡོད་ཀྱང་ནོག། དེ་བདེན་པ་དེ་ཚུལ་ཁྲིམས་རྣམ་དག་སྲུང་མཁན་ནི་དགེ་སློང་བཞི་ཡོད་ན། དེ་བཞི་ཀ་དེ་ནི་དགེ་འདུན་ཞུ་ཅིག་ཅེ་དགེ་འདུན་ཞུ་མ་ནོག། ག་དང་ཞུ་ཡང་བ་ན་དགེ་འདུན་ཞིག་ཤོད་འདུག་གྲྭ་པ་ཞིག་ཤོད་ན་དེ་དགེ་འདུན་ཞུ་མ་ནོག། དགེ་འདུན་མ་ལ་མ་ཉུང་མཐའ་དེ་ནི་དགེ་སློང་བཞི་འོ་སང་དེ་ཡང་ཚུལ་ཁྲིམས་རྣམ་པར་དག་པ་དང་ལྡན་མཁན་འོ་སང་ནོག། ཡིན་ན་ཟུག་ཡང་ང་དང་འབྲོང་ཚོ་བ་དེ་ནི་དེ་དགེ་འདུན་ལ་ཐེ་མ་ནོག། འོ་སོང་པ་སང་ད་དེ་ཚོ་དགེ་འདུན་ང་དང་སྐྱབས་སུ་མཆིའོ་སངས་རྒྱས་ཆོས་དགེ་འདུན་ར། ཚོགས་ཀྱི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ད་ཚོགས་ཀྱི་མཆོག་ཚོགས་དགེ་འདུན་མང་པོ་དེ་དང་མཆོག་ཏུ་གྱུར་པ་པོ་ད་སེ་ང་དང་ད་འཕགས་པའི་དགེ་འདུན་ནི་མཆོག་རྣམས་ལ། འོ་ཡ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ན་ད་སྐྱབས་འགྲོ་བོ་ད་སྐྱབས་འགྲོ་ཡོང་སོང་པ། སྐྱབས་འགྲོ་བོ་ཐེག་ཆེན་གྱི་སྐྱབས་འགྲོ་ནོག་ཧེ། ཐེག་དམན་གྱི་སྐྱབས་འགྲོ་བོ་རང་མ་ཤི་ཚུགས་པ་སྐྱབས་སུ་མཆི་ནོག། སངས་རྒྱས་ཆོས་དགེ་འདུན་ལ་ནམ་ཚུགས་པ་ང་མི་ཤི་སྟེ་དེ་ཚུགས་པ་སྐྱབས་སུ་མཆི་ན་དེ་ཉན་ཐོས་ཀྱི་སྐྱབས་འགྲོ་ཞུ་ནོག། ཉན་རང་གི་སྐྱབས་འགྲོ་དང་ཐེག་ཆེན་གྱི་སྐྱབས་འགྲོ་བ་ལ་ནམ་ཚུགས་པ་སངས་རྒྱས་ཀྱི་གོ་འཕང་མི་ཐོབ། དེ་དེ་ཚུགས་པ་ང་སྐྱབས་སུ་མཆི་ཟེར་བ་སང་དེ་ནི་སྐྱབས་འགྲོའི་སྡོམ་པ་པོ་ང་དང་ཤི་ནའང་གཏོང་བ་མ་ནོག། དེ་ནས་ཉན་ཐོས་དང་རང་རྒྱལ་སྡོམ་པ་པོ་ང་དང་ཤི་ནའང་མི་བརྟན་ཆ་ནོག། འོ་སོང་པ། ད་ག་བྱང་ཆུབ་པོ་ཁྱེད་ནོ། བྱང་ཟེར་ནི་བཅད་དང་ཆུབ་ཟེར་ནི་བཅད་ནོ། ད་ང་ཉེ་ཞ་བུ་མོ་ཞིག་ཡིན་ན་ང་དང་དེ་ནི་དྲིན་ལན་ཡོང་ཆོག་པ་ལ། དྲིན་ལན་ང་དང་མགོན་དེ་ད་ཟླ་གཅིག་གཉིས་ཤིག་ཙོགས་ཤིག་ཆ་ན། ཡ་བུ་ཚ་ཞིག་ཡིན་ན་ང་དང་ཀ་མིས་པོ་མགོན་དེ་ཟླ་གཅིག་གཉིས་ཤིག་ཆ་ན། ཀ་མིས་སི་གོང་ང་དྲིན་ལན་གོང་ང་ཅི་ཆ་རུ་དྲག་པ་ཆགས་འདུག་པ་ཆ་མིན་ང་། དྲག་པ་ཆགས་འདུག་པ། ད་དེ་བོ་ང་དང་དེ་རྒྱ་ལ་ཆོད་དེ་དེ་ནི་ས་རབ་ཅིག་བཏང་སྟེ་ཆུ་ས་མཚན་དེ་དུག་ཅང་བཏང་སྟེ་དེ་བོ་འཁྲུ་ན་དེ་ཅི་ཆ་རུ་དེ་དྲག་པ་ཚང་མ་བཏགས་ཏེ་ལག་མོ་བདེ་མོ་ཆ་རུ་པ་ཧ་ལ། འོ་དེ་ཚོ་ལ་ང་དང་སེམས་སི་སྐྱོན་ཚང་མ་བཏགས་ཅེས་པ་ལ་བྱང་ཟེར་ནོ། དེ་ཤེས་པ་ཤེས་དང་ནོ་ལེ་ཇི་བལ་ཡོང་ཆོག་པ་ཤེས་བྱ་ཚང་མ་ཤེས་པ་སོང་ཆུབ་ཟེར་བྱང་ཆུབ་ཟེར་དོན་སངས་རྒྱས་གོ་འཕང་ཞུ་ནོ། ནམ་ཚུགས་པ་ང་སངས་མི་རྒྱས་ཏེ་དེ་ཚུགས་པ་དེ་ནི་སངས་རྒྱས་ཆོས་དང་དགེ་འདུན་ལ་ང་སྐྱབས་སུ་མཆི་ཟེར། སྐྱབས་སུ་མཆི་ཟེར་ན་ཅི་ཟེར་ནོ། ད་ལྟོས་ཤེས་རང་སྐྱབས་སུ་མཆི་ཟེར་ན་ད་མ་ད་མ་ནི་སྐྱིད་པོ་བྱུང་ན་སྡུག་པོ་བྱུང་ན་ད་སངས་རྒྱས་ཆོས་ཉིད་དགེ་འདུན་ཉིད་ཀྱང་མ་ནི་མེད་བསམ་སྟེ་བློ་མཐའ་གཅིག་མ་ནི་མཐའ་གཅིག་ཏུ་བློ་གཏད་དེ་དེ་ནི་རེ་བ་ཅི་བྱེད་པ་ལ་སྐྱབས་སུ་མཆི་ཟེར་ནོ། ད་དེ་ནི་དེ་ཚོའི་སྐྱབས་དེ་དེ་ནི་རང་ཡིན་ན་དེ་ནི་སེམས་ཅན་ཡིན་ན་དེ་ཚང་མ་དེ་ནི་འཁོར་བའི་སྡུག་བསྔལ་ངན་སོང་གི་སྡུག་བསྔལ་ཡ་དེ་ནི་བདག་མེད་མ་རྟོགས་པའི་སྡུག་བསྔལ་སྟོང་ཉིད་མ་རྟོགས་པའི་སྡུག་བསྔལ་དེ་ཚང་མ་དང་འདྲ་ཅི་སྲིད་པས་དེ་ང་སྐྱབས་སུ་འགྲོ་བསམ་སྟེ་དེ་ཅང་སྐྱབས་སུ་མཆི་ཟེར། མཆི་ཟེར་ན་འགྲོ་བའི་དོན་དག་ཡོད་པའི་དོན་དག་འགྱུར་རོ། མཆི་འགྲོ་བའི་དོན་དག་འགྱུར་རོ། ཧེ་མའོ་མཆི་མཆི་ཟེར་ང་ན་འདིར་ཁམས་བཟང་མཆི་ཟེར་ན། ང་ཡི་ཀ་མ་ཁམས་བཟང་ཡོད་ཟེར་ནོ། མའོ་ཙེ་གི་མཆི་ཟེར་ན་ཤི་ཟེར་དེ་མིན་ནོ། མཆི་ཟེར་ན་ཡོད་པའི་དོན་དག་ནོ། འོ་ཡ་ད་འགྲོ་བའི་དགེ་ལ་རྗེས་ཡི་རང་ད་མ་ན། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། ད་བདག་ཟེར་ན་ང་སོང་། ཧ་ལ་དེ་སྦྱིན་སོགས་ཟེར་ན་ད་སོགས་པས་ན་ད་སྦྱིན་པ་ཡོད་འགྲོ། ད་ཚང་མའི་སང་མགོ་མ་ང་དང་མི་སྐྱ་གུན་ནི་སྦྱིན་པ་བཏང་ཅེས་ལ་ལབ་དགོས་ས་ནོ། ཧེ་སྦྱིན་པ་བློ་སྦྱང་དགོས་ས་ནོ། དེ་ནས་ང་དང་ཕ་རོལ་ཕྱིན་པ་དྲུག་གི་དོན་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་སྦྱིན་ཀྱང་། དེ་ནང་ནས་ད་སྦྱིན་པ་ཚུལ་ཁྲིམས་བཟོད་པ་ཚང་ཀ་དེ་མང་ཆེ་ཁྱིམ་པ་གུན་ནི་ང་དང་ཚོ་མི་སྐྱ་གུན་ནི་སྒྲུབ་དེ་ལག་ལེན་བཅོ་ཅེས་སི་ཅི་ཡ་ནོ། བྱང་ཆུབ་སེམས་དཔའི་སྤྱོད་པ། འོ་ཡ། བདག་གིས་སྦྱིན་སོགས་ཏེ་སྦྱིན་པའི་དོན་དག་པོ་ཅི་ནོ་ལ་གཏོང་སེམས་སྤེལ་བྱེད་པ་ལ་སྦྱིན་པ་ཟེར་ནོ། གཏོང་སེམས་སྤེལ་བྱེད་ཟེར་ན་ངས་ད་སྦྱིན་པ་བཏང་སྦྱིན་པ་བཏང་བསམ་སྟེ་པ་བསམ་པའོ། ཡང་ཡང་ཡང་དེ་ནི་དེ་སློབ་སྦྱོང་བཏང་སོང་སེམས་མ། སེམས་མ་སློབ་སྦྱོང་མ་བཏང་ན་པ་པེ་ནེ་གཅིག་གཞན་མ་བཏང་ན་ལག་པ་འདར་ར་ནོ། སྒྱེ་མོ་གཅིག་ལག་གཞན་མ་བཏང་ངོ་ན་ལག་པ་འདར་ར་ནོ། འོ་ཡ་དེ་ནི་ད་སེམས་མ་སློབ་སྦྱོང་བཏང་ཟེར་ན་བརྒྱ་བརྒྱ་སྟོང་སྟོང་བཏང་ངོ་ན། ཐབས་དེ་ཤིན་ཡང་བཏང་རོགས་མ་གཏོགས་ཅིག་སེར་སྣ་དེ་ཚོ་ཟ་སྐྱེ་རྒྱུ་མེད་མཁན་འགྱུར་ར་ནོ། འོ་དེ་ཚོ་གཏོང་སེམས་སྤེལ་བྱེད་པོ་ལ་སྦྱིན་པ་ཞུ་ནོ། ཧེ། ད་སྦྱིན་པ་པོ་མ་ཁ་ཅན་འགྱུར་ད་ང་དང་། འོ་ཡ། ད་འོ་མ་ཅིག་པན་ཅིག་ཚིག་ཤིང་འོ་ཆེན་པ། མི་རྣམས་བདེ་བའང་ལོངས་སྤྱོད་མིན་མིན་ལ། ལོངས་སྤྱོད་ཀྱང་ནི་སྦྱིན་ལས་འབྱུང་མཁྱེན་ནས། དེ་བས་དང་པོ་སྦྱིན་པའི་གཏམ་མཛད་དོ། ང་དང་མི་ཡིན་འགྲོ་དུད་འགྲོ་ཡིན་ནོ་སེམས་ཅན་ཡོད་པ་ནི་ཕར་ལ་དེ་ང་དང་སྐྱིད་པོ་སང་འོ་ས་མེད་ལ། སྐྱིད་པོ་འོ་ས་པ་ལ། དེ་ནས་ཟ་རྒྱུ་འཐུང་རྒྱུ་ང་དང་མ་རྒྱལ་ལ་འོ། གོན་ཆས་གོན་ལག་ང་དང་མ་བདེ་མོ་བདེ་མོ་དྲག་པོ་འོ། འདུག་སའི་ཁང་པ་མ་ནི་ང་ཤན་དར་འོ། ད་དང་དེ་རིང་ཚོགས་ལ་མ་ནི་ད་མ་ནི་བེཌ་རུམ་རུམ་རེ་རེ་འབུམ་རེ་རེ་བཏང་སྟེ་དེ་ནས་ཆོས་བཅུག་ས་བཅོ་འོ། དེ་ཐོ་རེ་ག་ས་ན་མཉམ་པོ་དེ་ག་འདྲེ་དེ་སྤིང་བུ་དེ་དེ་ནས་བེཌ་རུམ་ན་གྲོངས་འདུག་མང་པོ་འོ་དེ་སོགས་དང་འོ། དེ་ནས་ག་ལི་འོ་ག་ལི་དྲག་པོ་དང་དྲག་པོ་འོ། རིན་ཆེན་སང་རིན་ཆེན་དྲག་པོ་འོ། འོ་ཡ་འོ་དེ་བ། འོ་ཡ་འོ་དེ་ཚང་མ་དེ་སྦྱིན་པའི་འབྲས་བུ་ནོ་འོ་མ་ཟེར་ནོ། འོ་ཡ་སྦྱིན་པ་ཟེར་མཁན་པོ་ཆོས་ཀྱི་སྦྱིན་པ་ཟང་ཟིང་གི་སྦྱིན་པ་མི་འཇིགས་པའི་སྦྱིན་པ་ཡོང་ནོ། འོ་དེ་འོ་དེ་སྦྱིན་སོགས་པ་ད་ཚུལ་ཁྲིམས་སྲུང་སྟེ་ད་ཚུལ་ཁྲིམས་པོ་ལ་ད་དང་དགེ་སློང་གི་ཚུལ་ཁྲིམས། དགེ་ཚུལ་གྱི་ཚུལ་ཁྲིམས། དགེ་བསྙེན་གྱི་ཚུལ་ཁྲིམས། ཉེ་གནས་ཀྱི་ཚུལ་ཁྲིམས་སྲུང་ཡོང་ནོ་ཧ་ལ། ད་དགེ་སློང་ཅིག་ཡིན་ན་ག་ཏུ་ཁྲིམས་253་སྲུང་བ་མཛད་དོ་ཟེར་ནོ། དགེ་ཚུལ་ཅིག་ཡིན་ན་ལང་ད་36་ཟིན་སྲུང་དགོས་ཟེར་ནོ། དགེ་བསྙེན་ཅིག་ཡིན་ན་དེ་ནི་ཚངས་སྤྱོད་དགེ་བསྙེན། ཡོངས་རྫོགས་དགེ་བསྙེན། ཕལ་ཆེར་དགེ་བསྙེན། ཕལ་ཆེར་སྤྱོད་པའི་དགེ་བསྙེན། སྣ་གཅིག་སྤྱོད་པའི་དགེ་བསྙེན། སྣ་གཉིས་སྤྱོད་པའི་དགེ་བསྙེན་ལ་ལྔ་ཡོང་ནོ། ཧེ་དང་ཡིད་བཞིན་ནོར་བུའི་ང་དང་དུས་འཁོར་དབང་ཆེན་ས་ལ་ན་མཉམ་པོ་མགོ་མ་དགེ་བསྙེན་ནི་སྡོམ་པ་མེད་མཁན་མེད་ས་ལ་ས་ལུགས་ས་མིན་ན་འོ་དེ་དེ་མ་ས་ན་ཐེག་པ་ཆེན་པོའི་ཆོས་དང་རྒྱུད་ལ་མི་སྐྱེ་མ་ལ་ནོག་པ། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྒྱུད་ལ་སྐྱེ་ཅེས་ལ་དེ་ནས་སོ་ཐར་རིགས་བདུན་ན་གང་རུང་ཞིག་རང་རྒྱུད་ལ་ཡོང་དགོས་ས་ནོག་མ་ལ་ནོག། དེ་སོང་པ་སང་འོ་དེ་ང་དང་ཚུལ་ཁྲིམས་ཡིན་ནོག། དེ་ན་ང་དང་མི་དགེ་བ་བཅུ་སྤོང་གི་ཚུལ་ཁྲིམས་ཡིན་ས། ད་དེ་ལག་ལེན་དང་ཙམ་ཞིག་ཤེས་པོ་ནོག། ང་དང་འོ་ཡ་འོ་དེ་སྐྱོད་པ་སང་ད་ཡི་སྦྱིན་སོགས་པ་ད་སྦྱིན་པ་སོང་། དེ་གཉིས་པ་བོ་ཚུལ་ཁྲིམས་སོང་། གསུམ་པ་བོ་བཟོད་པ་བོ་མ་ཁག་ཅན་ཡིན་ནོག། ཧེ་དེ་ནི་ང་དང་བཟོད་པ་དང་སྤྱོད་འཇུག་གཟིགས་དགོས་སང་བཟོད་པའི་ལེའུ་ལེའུ་དྲུག་པ་བཟོད་པའི་ལེའུ་ནོ། ཡང་བཟོད་པ་ག་ཟུག་སྒོམ་མིན། དེ་ནི་བཟོད་པ་སྒོམ་སྟངས་པོ་ཅི་ཡིན། འོ་ཡ་ད་བཟོད་པ་སྒོམ་ན་ག་ཏོ་ད་ང་དང་ནང་ཨ་ཕ་མ་གཉིས་ཟེར་ཀྱང་ནོ། དེ་ནི་ད་ཨི་ཚོ་ཆོས་ཐོས་ཏེ་མེད་ན་དེ་རེས་འགའ་འཛིང་བཏང་བཏང་ནོ། ཨ་ཕས་ཨ་མ་འཛིང་མོ་བཏང་ནོ། ཨ་མས་ཨ་ཕ་འཛིང་མོ་བཏང་ནོ། ཁྲ་ཕྲུ་གུ་ཚང་མ་ཟ་རིང་ཟ་རང་ཆ་ཅིག་ཨ་ནོ། ཅང་སྐྱིད་པོ་མེད་ཀྱང་དེ་ནང་པོ་ལ་ང་ཡོང་ཅེས་ཁོ་རང་པད་མ་ནི་ང་ཚར་ནས་ཡོང་ས་ནོ། འོ་ཡ་དེ་ག་དེ་སྟེང་ད་བཟོད་པ་སྒོམ་མཁན་ཅིག་ཡོད་ན་ཨ་ཕ་ཁ་ཚན་ཏེ་ཡོད་ན་ཨ་མ་ཅིབ་བྱས་ཏེ་འདུག་མཁན་ཅིག་ཡོད་ན། འཇམ་ཐིང་ཡིན་ནོ། ཨ་མ་ཁ་ཚན་ཏེ་ཡོད་ན་ཨ་ཕ་ཅིབ་བྱས་ཏེ་འདུག་མཁན་ཅིག་ཡོད་ན་འཇམ་ཐིང་ཡིན་ནོ། དེ་ཁྲ་ཕྲུ་གུ་ནང་འཛིང་མོ་ལས་དུ་ཡོད་ནོ། འོ་ད་ནང་བཞིན་དེ་སྐྱིད་པོ་སྒོམ་ན་བཟོད་པ་སྒོམ་མོ་སོང་། བཟོད་པ་སྒོམ་ན་དེ་ཟུག་སྐྱིད་པོ་ནང་ཅང་མ་བྱ་བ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 ། ཁོས་བཟོད་པའི་ནང་ད་ལྟ་བཟོད་པའི་མགོ་ལོག་པོ་ཧྲོ་ནོག་པ་ལ་ཧྲོ་བོ། ད་སྤེ་ར་སོག་པོས་ཟེར་ན་ད་ཨ་ཕས་མ་རང་ནི་ཁྱི་མོ་ཟེར་ནོག་པ། ཨ་མ་ཧྲོ་ཨ་མ་ཧྲོ་ཡོང་སྟེ་ཟེར་ན་ག་དུ་མ་རང་ཁྱི་མོ་ཟེར་ཁྱི་མོ་འགྱུར་ནོག་པ། ཁྱི་མོ་འགྱུར་རེ་ནོག། ཡ་མ་རང་ནི་རྐུན་མོ་ཟེར་ནོག་པ། དེ་རྐུན་མོ་འགྱུར་རེ་ནོག་པ། འགྱུར་རེ་མ་ནོག་པ། ཁོ་ཨ་སེམས་པ་ན་འདྲེ་ཞུགས་པ་སང་དེ་ང་ད་ཁ་ནི་སྤེ་ར་སོག་པོ་ཟེར་ཏེ་ནོག་པ། དེ་བ་ང་ད་ནང་སྟག་མ་ཙང་ཁྱི་མོ་ཟེར་དེ་ང་ཁྱི་ནི་མི་འགྱུར། ཡ་མ་རང་མོ་ཟེར་ང་མ་རང་མོ་ནི་མི་འགྱུར། ང་ཕྲུ་གུ་ད་ལྟ་དེ་ཧ་ལ། དེ་བསམ་སྟེ་སེམས་མ་ཅིག་ཅིབ་བྱས་ད་ཁ་ཟེར་ནས་ཟེར་ཅི་ཡང་བསམ་སྟེ་ང་ད་ཟེར་ན་ནམ་ཅོ་ཡ་སྤ་ནས་ཉན་ཏེ་ཡོད་མ་ནས་ཕུད་ཟེར་ཏེ་དེ་ཚོ་ཕུད་ན། ཅང་མེད་རྒྱག་པོ་ཁོ་ཅང་ཅང་ར་མེད་པ་ར། ད་དེ་ཚོ་ཟེར་མཁན་ཚང་མ་གྱུར་ནས་ཁྱོད་རང་དེ་སངས་རྒྱས་ཡིན་ནོ་ཟེར་ན་ད་སངས་རྒྱས་ལ་གྱུར་གོ། ཁྱོད་རང་མ་ནི་རྗེ་བཙུན་སྒྲོལ་མ་ཡིན་ནོ་ཟེར་ན་ཡང་སྒྲོལ་མ་གྱུར་ཐོ་ར་སྒྲོལ་མ་གྱུར་ནས་གྱུར་མ་རོགས་པ། འོ་དེ་ཚོ་ལ་ད་སེམས་མི་ཁྱེར་སྟངས་མ་ཟེར་ན་འོ་ཁྱེད་ང་མིག་ལོག་ས་རུག་པ་ཟེར་ཚོ། ཁྱེད་ང་ཚིག་བཏང་འདུག་པ་ཟེར་ཚོ། ད་ན་བཏང་ཅིག་གི་ཅི་བྱ་ཚིག་བཏང་བཏང་ཅིག་ད་རང་ད་པ་རྐུན་མ་ཟེར་ན། བདེན་པ་རང་ཅི་དང་རྐུས་ཏེ་ཡོད་ན་ཏན་ཏན་མ་དེ་ཁྲེལ་ལོག་ས་ནོ། འོ་ངས་འདི་ཡ་དེ་རྐུས་ཏེ་བཀའ་བརྒྱུད་སང་དོ། རྐུན་མ་ཟེར་ན་ངོ་ང་ད་ངོ་ལེན་ཆོག་པ། འོ་ས། འོ་ཡ་ད་ཏང་རྐུས་ཏེ་མེད་ན་རྐུན་མ་ཟེར་ན་ཟེར་ཅི་ཟེར་ན་ཅང་ཁོ་ཅི་ཅང་མ་རག་པ་ཟེར་ཤོང་། འོ་དེ་ཚོ་བསམ་པ་ད་སེམས་མ་སློབ་སྦྱོང་བཏང་ན་སེམས་མ་སྐྱིད་པོ་ཆ་ནོ་མ་བདེ་མོ་ཆ་ནོ། ཝ་ཝ་ཝ་དེ་ནི་སྐྱིད་ཅིག་ནང་ཁོ་རང་ནི་ནུམ་ཚི་ལེ་འདུག་ཡ་ནོ། ཧེ་དེ་ན་ཨ་ཕ་ཡོང་ནང་ཐ་ཅི་ཨ་མ་ཡོང་ནང་ཐ་ཅི་ཕྲུ་གུ་ནང་ག་ཡལ་ཡལ་ཅི་འདུག་ཡ་ནོ། གཞན་ད་འཛིང་མོ་དང་ཁ་ནས་ནང་ཟིག་ཡོད་ན་ཁོང་ཕྱུག་པོ་དང་མི་འདྲ་མི་འདྲ་ག་རེ་ཡོད་ཀ་ནོ། དེ་ནས་འདུག་ས་གུ་མི་འདྲ་གཟིམ་ཆུང་དྲག་པོ་དང་། ནང་ཁུལ་མི་གཅིག་ཅེས་ཤེས་དགོས་ཡོད་མ་རུང་དེ་ཁོ་རང་ཅི་བྱེད་ནི་དེ་ཚང་མ། འོ་དེ་སོང་པ་སང་ལྟ་བུ་ཧྲུང་ཅེ་འོ་དེ་བཟོད་པ་སྒོམ་ཅེས། དེ་ནས་དེ་ཚང་མ་བྱིན་ཅེས་ན་བརྩོན་འགྲུས་དགོས་སོང་བརྩོན་འགྲུས། དགེ་ལ་སྤྲོ་བའོ་ཟེར་ན་བརྩོན་མཁན་དགེ་ལ་སྤྲོ་བ་བརྩོན་འགྲུས་ཟེར་ན་ཆོས་དགེ་བ་སྒྲུབ་ཅེས་སེམས་ཐག་ཐོག་སོང་ད། ཁ་འདོན་ཅིག་ཆོས་བྱེད་བྱུང་དགེ་སྤྲོ་དེ་ཚོ་བསམ་པ་ཞིག་བཏང་ཅེས་སའི་སྐབས་ཐོབ་ཟེར་ན་ཨ་ཧ་སྐྱ་མ་ལ། རྗེས་ནས་མེད་མ་ཟ་ཡ་སོང་བ་སང་ག་ཟུག་ད་དེ་རིང་ཨི་ཟུག་ཆོས་རྒྱལ་ལས་ང་སློབ་སྦྱོང་བྱེད་སྐབས་ཐོབ་ཨི་ཟུག་ཁ་འདོན་བྱེད་བྱེད་ང་དུས་ཐོབ་བསམ་དེ་བ་སེམས་ཐད་ན་དེ་ལྟ་བ་སློབ་སྦྱོང་མང་མང་བྱུང་དྲན་འོ་དེ་བརྩོན་འགྲུས་ཟེར་ནོ། དགེ་བ་སྒྲུབ་བྱེད་ལ་བརྩོན་བྱེད་པ་བརྩོན་འགྲུས་ཟེར་ནོ། ཞིང་ན་ཚོད་མ་བ་བྱེད་ལ་དེ་ནས་ཧུ་ཤ་རིང་དེ་བརྩོན་འགྲུས་ཟེར་མ་དེ་བ་སྡུག་རུས་ཟེར་སྡུག་རུས། ཧེ་ས་བདག་སྡུག་ག་སྡུག་ར་ཆུ་རུ་ས་རུ། ཡོ་བོ་ར་ད་བརྩོན་ན་བརྩོན་ཨའོ་ག་ར་ད་ར་ཆུ་རུ་ས་བརྩོན་འགྲུས། འོ་ད་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ར། དེ་ནས་བསམ་གཏན་ད་དེ་སང་ང་དང་སེམས་མ་སློབ་སྦྱོང་ཐུ་རུ་ཐུ་རུ་ཆ་དེ་ན་ང་དང་སྒོམ་རྒྱབ་དགོས་ས་ནོ། ཧེ་སྒོམ་རྒྱབ་ཅེས་པ་ལ་ད་ང་དང་ལ་ལ་ཤོག་པོ་དེ་ནི་དབུགས་འབྱུང་རྔུབ་ཟེར་མཁན་པོ་སྒོམ་དགོས་ས་ནོ། དབུགས་འབྱུང་རྔུབ་ཟེར་ན་ང་དང་དབུགས་པོ་ནང་ཁུ་བ་འཐེན་ཅེས་ཡང་ཕི་ལོག་བཏང་ཅེས་ཡང་ནང་ཁུ་བ་འཐེན་ཅེས་ཡང་ཕི་ལོག་བཏང་ཅེས། བཏང་ཅེས་དེ་ལྟོས་གཅིག་ཡོད་ས་ནོ་སེམས་མི་སྤྲོ་ཞིག་ནི། ན་ཁུང་གཡས་པ་ནས་དབུགས་ཐང་གཅིག་ཕུད། ཡང་གཡོན་མ་ནས་འཐེན། ཡང་གཡས་པ་ནས་ཕུད། ཡང་གཡོན་མ་ནས་དེ་ཙོགས་དེ་ནི། ཅེས་བརྗོད་དེ་ནི་ཡང་གཡོན་མ་ནས་འཐེན་གཡས་པ་ནས་ཕུད་དེ་ཙོགས་བརྗོད་ཀྱང་། དེ་ནི་ཡར་ནས་གསུམ་གཡོན་ནས་གསུམ་དེ་ནི་ན་ཁུང་གཉིས་ཀ་ནས་གསུམ་དེ་ཙོགས་བརྗོད་ད་རླུང་དབུགས་དྲུག་ཟེར་ཀྱང་། དེ་ཙོགས་ཕུད་ཀྱང་དེ་ཙོགས་སློབ་སྦྱོང་བྱས་ཏེ་དེ་བྱེད་བྱེད་པོ་ད་དེ་ག་སེམས་ན་སང་དོན་ད་སེམས་པ་ཨེ་ངོ་ཡང་མ་ཤོར་དེ་དེ་ནི་ང་དང་ད་ཞི་གནས་དང་ལྷག་མཐོང་ཟེར་འདུག་མ་འདྲ་མི་འདྲ་སྒོམ་གྱི་ཡོད་ནོ། འོ་དེ་ཚོ་ལ་ཏིང་ངེ་འཛིན་བྱས་ནོ། དེ་ཟེར་ནས་ཤེས་རབ་དེ་ཚང་མ་དེ་ཀ་ཁག་ཆེ་ཤོས་པོ་ཤེས་རབ་ཡིན་ནོ། ཤེས་རབ་ཟེར་ན་ག་ཏོ་ཅི་ད་ཤེས་ཟེར་ན་ང་ད་ཤེས་ཤེས་ཟེར་ནོ་ཡ། ཤེས་ཤེས་ཤེས་པོ་ཁྱིའི་བི་ལ་དུད་འགྲོ་ཚང་མ་ཡོད་ཀྱང་ཤེས་པ་མི་འདུག་བ། བ་ལང་ཤེས་པ་ཡོད་ཀྱང་ཁོ་དེ་ནི་སྐོམ་ན་ཆུ་འཐུང་བ་ཆ་ནོ། ལྟོགས་ན་རྩྭ་ཟ་ཆ་ནོ། དེ་ནི་ཚད་པ་ཡོད་ན་ཁོ་བསིལ་ལ་ཆ་ནོ། འཁྱག་ན་ཁོ་ཉི་མ་ཆ་ནོ་དུ་ཤེས་ཡོད་བ། ཡིན་ན་ཁོ་སྡིག་པར་ཤེས་པ་རབ་པོ་མེད་ཀྱང་ནོ། ང་དང་མི་ཀུན་ན་ཤེས་པ་རབ་པོ་ཡོད་ཀྱང་ནོ། ད་ངས་དཔེ་བཞིན་ང་དང་རང་ང་དང་ན་ཡོང་ས་ཡོང་པ་སང་ད་ག་ཀུན་སོང་བ་ཤེལ་དང་སྲིད་རྒྱག་པ། ད་དེ་ཤེལ་གུ་ན་སྒོ་བརྒྱབ་ཡིན་འདུག་ཟེར་བ་ཅིག་ཁོ་རང་ཁྱོད་ན་ཁྱོད་ནས་ཤེས་ནོག་ཡང་སྐར་ཁུང་གཅིག་ཕེས་ཏེ་ཡོད་ཀྱང་དེ་ནས་ཁོ་ཆ་ཤེས་ས་མེད་ནོག་ཅི་སོང་དང་ཁོ་ཤེས་པ་རབ་པོ་མེད་ཀྱང་ནོག་ཁྱེད་ས་ག་དང་མི་དེ་ཙོགས་མ་ནོག་པ། ནང་བཞིན་བཀག་སྟེ་ཡོད་ན་ཀ་ནས་བིང་འདུག་ཀ་ནས་འོ་ཕེས་འདུག་སྐར་ཁུང་ཕེས་འདུག་ལྟ་ནོག་དེ་ཕེས་ས་དེ་ན་གྲུབ་བིང་ནོག་མ་གཏོགས་ཤིག་སྐར་ཁུང་ཚང་མ་སྒོ་བརྒྱབ་ཐོ་ར་འདུག་འདུག་མ་ནོག་པ་འདུག་ནོག་འོ་དེ་སོང་པ་སང་ང་དང་དེ་ཤེས་རབ་པོ་མ་གྲུབ་དེ་ལུགས་ཁ་བདག་ས་ཤེས་རབ་པོ་དེ་སང་དྲག་དེ་བདག་མེད་རྟོགས་པའི་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱང་ཆོས་ཚང་མའི་གནས་ལུགས་བཅུ་བཅས་དེ་ཚོ་སེམས་ང་དང་ཡོད་དེ་ནོག་འོ་དེ་བོ་ལ་ཤེས་རབ་དེ་བོ་ལ་ཕ་རོལ་ཕྱིན་པ་དྲུག་བཞག་ནོག་འོ་དེ་བོ་ནི་དེ་ནི་བདག་གིས་སྦྱིན་སོགས་དེ་བོ་དེ་ནི་ཚོགས་བསོད་ནམས་རླབས་པོ་ཆེ་བསགས་ནོག་ཚོགས་པོ་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་དེ་གཉིས་སུ་ཡོད་ནོག་བསོད་ནམས་ཀྱི་ཚོགས་ཟེར་ན་ད་ལྟ་སང་ང་དང་ཕྱག་ཕུལ་བྱས་མཆོད་མེ་ཕུལ་བྱས་ཡོན་ཆབ་ཕུལ་བྱས་སྐོར་ར་སྐོར་བྱས། ཡ་དེ་ནས་སྦྱིན་པ་བཏང་བྱས་དེ་ཚང་མ་དེ་ནས་བསོད་ནམས་ཀྱི་ཚོགས་ཟེར་ན་ཡོང་བ་ནོག་དེ་ནས་ད་གང་ཟག་གི་བདག་མེད་སྒོམ་བྱས་ཆོས་ཀྱི་བདག་མེད་སྒོམ་བྱས་སྟོང་ཉིད་སྒོམ་བྱས་འོ་དེ་ཚང་མ་དེ་ནས་ཡེ་ཤེས་ཀྱི་ཚོགས་ཟེར་ན་འདུག་བ་ནོག་དེ་འོ་དེ་ཚོགས་རྣམས་ཀྱིས་དེ་ཚོགས་ཀུན་ལ་བརྟེན་ནས་དེ་ནས་དེ་འབྲས་བུ་གཅིག་ཡོང་ཞིང་། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་མ་ལོ་ད། ནམ་མཁའ་ལ་མཐའ་མི་ནུག་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ལ་མཐའ་མི་ནུག་དེ་ཚང་མའི་དོན་ཅོ་བ་བྱེད་འདུག་ཅེས་ན་དེ་ཚང་མ་དེ་ནས་ང་དང་ཕ་མ་མ་གྱུར་མཁན་གཅིག་ཀྱང་མི་འདུག་དེ་ནས་དེ་བ་ལ་ཕན་ཕྱིར་ཕེབས་ཏེ་དག་ས་ང་དང་དེ་སེམས་ཅན་འགྲོ་བ་ཚང་མའི་དོན་ཅོ་ཉན་ན་ཅོ་ཉན་ན་མི་ནུག་མ་ཐམས་ཅད་སྡང་བ་བོར་སོང་མི་ཤི་སའི་དོན་ཅོ་ན་དང་ཅོ་ཉན་ན་མ་ནོག་ཅེས་ཉན་ན་མི་ནོག་ཟེར་ན། ཁོང་མི་ཤི་སའི་སེམས་སོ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 ་ཡོང་ནོག་ནང་གཅིག་ག་ཨ་ཕ་མ་གཉིས་ལ་ཕྲུ་གུ་ཤི་ཡོད་ན་དེ་ཕྲུ་གུ་ཤི་ཀའི་སེམས་པ་ཙོགས་ཡོང་མ་ནོག་སོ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 ་ཡོང་ནོག་ད་ཡོད་པ་སང་ད་སངས་རྒྱས་ས་ན་མཉམ་པོ་དེ་ཕྲུ་གུ་རང་རང་ཁོའི་འདོད་པ་ཅི་འདུག་ཁོའི་ཨིན་ཏྲེ་ཅི་འདུག་སོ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 ་ཆོས་བསྟན་ཉན་ན་ནོག་དེ་སང་ཉན་པ་སང་ཁོང་འགྲོའི་དོན་མ་རླབས་པོ་ཆེ་སྒྲུབ་ཉན་ན་ནོག་ད་དག་ས་གཙོ་ཆེ་ང་དང་གཙོ་ཆེ་དཔེར་ན་ང་ཚོ་ཆོས་བྱ་བ་བྱེད་པའི་ཤེས་ས་ནོག་པ། ཤེས་མཁན་པོ་ཉིད་ཀྱང་ས་ཤེས་མཁན་ཅོ་ནོག་པ། ཉིད་ཀྱང་སུ་བ་དེ་བོ་ཁྲིག་ཚོར་ར་ནོག་སུ་བ་ཁྲིག་ཚོར་ར་མ་ནོག་སུ་བ་འབག་པ་ཅི་ཤེས་བསྟན་ཤེས་མཁན་ཅོ་པོ་དེ་མི་བའི་སེམས་མ་ནོག་ཡང་སུའི་དེ་བ་བདེན་པ་ཕན་ཐོགས་ར་ས་མ་ནོག་ཅེས་ཟེར་ན་ང་ཐམས་ཅད་མཁྱེན་པའི་མི་ནོག་པ། སངས་རྒྱས་ཟིན་མི་ནོག་པ། མན་པ་སང་ཉིད་ཀྱང་ག་ཟུག་ཞིག་ཤ་དོག་སེ་དེ་ཤ་ཤེས་ས་མ་ནོག་འོ་ད་སངས་རྒྱས་ན་ཤེས་ཉན་ན་ནོག་འོ་དེ་སོང་པ་དེ་འགྲོ་བ་སེམས་ཅན་ནི་དོན་སྒྲུབ་བྱེད་པའི་སངས་རྒྱས་གོ་འཕང་ཐོབ་པར་ཤོག་མོལ་ཏེ་དེ་ངོ་ཧང་དེ་ག་རེ་ལ་མཛད་དེ་ནོག་འོ་དེ་ཁྱེད་ན་ལ་དམ་འདི་མ་ཤོད་ས། སངས་རྒྱས་ལ་ཙམ་ཡོད། ཆོས་སྐུ་ལོངས་སྐུ་སྤྲུལ་སྐུ། ཆོས་ལ་ཙམ་ཡོད། འོ་ཡ། ལུང་གི་ཆོས་དང་རྟོགས་པའི་ཆོས་ཡ་མིན་ན་འགོག་བདེན་ནང་ལམ་བདེན། དགེ་འདུན་ལ་ཙམ་ཡོད། སོ་སྐྱེའི་དགེ་འདུན་ན་བྱང་ཆུབ་སེམས་དཔའི་དགེ་འདུན། ཡ་དེ་ལྟ་བུ་དེ་ནི་ཚོགས་ཀྱི་མཆོག་ཅེས་མོལ་ཏེ་ནོག་ཟེར་ན་ཚོགས་པ་མང་པོ་ཡོད་ཀྱང་ནོག་ཚོགས་པ་མང་པོ་དགེ་འདུན་མང་པོ་ཡོད་ཀྱང་དེ་ཚང་མ་ནི་མཆོག་ཏུ་གྱུར་པ་པོ་དེ་ནི་ང་དང་མཐོང་ལམ་ཐོབ་མཁན་ནང་དགེ་སློང་བཞི་ལས་ཡོད་དེ་དྲག་པོ་ཞུ་བ་དེ་མཆོག་མཆོག་ནོག་དེ་ནས་ནམ་ཚུགས་པ་སྐྱབས་སུ་མཆི། ནམ་ཚུགས་པ་སངས་རྒྱས་གོ་འཕང་མི་ཐོབ། བྱང་ཆུབ་བྱང་ཟེར་ན་སྐྱོན་སྒྲིབ་པ་ཚང་མ་བྱང་སྟེ་མེད་མཁན་བྱེད་ཅིང་དེ་ཅི་ཞུ་མེད་ལ། དེ་ནས་དྲི་ལེན་ནི་དྲི་མ་དང་ཀ་མི་སི་དྲི་མ་ཚང་མ་དག་སྟེ་མེད་མཁན་བྱས་ན་དྲི་མ་བྱང་སྟེ་ནོག་པ། ཧ་ལས་ཆུབ་ཟེར་ན་ད་ཤེས་འོ་ཤེས་བྱ་ཚང་མ་རྒྱུད་ལ་མཁྱེན་པ་སང་ཆུབ་ཟེར་ནོག་དོན་དག་སངས་རྒྱས་གོ་འཕང་མ་ཐོབ་བར་དུ་ང་དེ་སྐྱབས་སུ་མཆི་ཟེར། སྐྱབས་སུ་མཆི་ཟེར་ན་ཅི་ཟེར་ན་ད་བར་ན་དེ་སྡུག་བསྔལ་དང་དེ་འཇིགས་པ་ཚང་མ་ལ་སྐྱོབ་བྱེད་ཟེར། དེ་ནི་སྐྱབས་ན་ཉེ་རང་མ་གཏོགས་སུའང་མེད་བསམ་སྟེ་ང་དང་བློ་ཁེལ་བྱེད་པོ་ལ་དེ་ནི་སྐྱབས་སུ་མཆི་ཟེར་ནོག་རེ་བ་བཅོལ་བྱེད་པོ་ལ་ཧེ། འོ་ཡ་དེ་ནི་དེ་ནི་ད་གི་དེ་ཚུགས་པ་ང་དང་སྐྱབས་འགྲོ་སོང་སྟེ་ནོག་ད་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ན་ད་སེམས་བསྐྱེད་དེ་བ་ནོག་འོ་ཡ་སྦྱིན་སོགས་མ་སྦྱིན་པ་དེ་གཉིས་པ་ཚུལ་ཁྲིམས་གསུམ་པ་བཟོད་པ་བཞི་པ་བརྩོན་འགྲུས་ལྔ་པ་བསམ་གཏན་དྲུག་པ་ཤེས་རབ་ཡིན་ན། འོ་ཚོགས་རྣམས་ཀྱིས་དོན་ལ་སློབ་སྦྱོང་བཅོས་ནས་འབྲས་བུ་དོན་བསྒོམ་པ་ལ་བརྟེན་ནས་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པའི་ཆེད་དུ་སངས་རྒྱས་གོ་འཕང་འགྲུབ་པར་ཤོག་ནས་ད་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་དང་སྨོན་པ་སེམས་བསྐྱེད་ནང་ནས་ཡིན་ན་སྨོན་པ་སྨོན་ཟེར་ན་ད་དེ་བཞིན་གྱུར་ཅིག་བསམ་སྟེ་རེ་བ་བཅོལ་བྱེད་པ་ལ་སྨོན་པ་སེམས་བསྐྱེད་ཀྱང་ད་འདི་འདི་སྨོན་པ་ལ། ཡ་ཇུ་དེ་མ་རྒྱལ་ལ་ཞིག་དེ་མཁྱེན་བཅུག་གི་དེ་ནས་རྒྱལ་བ་ཡིད་བཞིན་ནོར་བུ་ཡིན་འགྲོ། དེ་ནས་སྐྱབས་མགོན་འབྲུག་ཆེན་རིན་པོ་ཆེ་ཡིན་འགྲོ། སྐྱབས་མགོན་ཆེ་ཚང་རིན་པོ་ཆེ་ཡིན་འགྲོ། ཡ་ས་སྐྱ་བདག་ཁྲི་རིན་པོ་ཆེ་ཡིན་འགྲོ། སུ་བླ་མ་ཆེན་མོ་ཞིག་གསུང་ཆོས་ས་ལ་འགྲོ། སུ་དགེ་བཤེས་ཆེན་མོ་ཞིག་གསུང་ཆོས་ས་ལ་འགྲོ། སུ་མཁན་པོ་ཞིག་གསུང་ཆོས་ས་སྐྱབས་ཡུལ་སངས་རྒྱས་ཆོས་ཚོགས་མ་ཐོན་ན་ས་མཁན་གཅིག་ཀྱང་མེད་ཀྱང་ནོག་དེ་ནས་རྒྱལ་ལ་མཁྱེན་ན་ང་དང་དེ་ཟིན་གསུང་ཆོས་ས་ན་སེམས་མེད་ན་ཁྲ་ལམ་ལམ་ཀྱང་དོན་དག་གི་རྒྱུད་ལ་ང་དང་ཤར་ནོག་འོ་དེ་ལན་བརྒྱ་ཐུགས་ལ་བོར་ཟེར་ཧེ། ཨོ་ཇུ་ཡ་མི་མ་ག་དེ་ཞུ་ཚར་རེ།